དེ་ག། དེ་ག། དེ་ག་ད་ཅི་ཤོད་ད། ད་དེ་ཁར་སང་ཁྱེད་ཁྱོད་ཐད་གཏོང་ཡིན་མ་ད་ཁྱོད་ཅིག་བཤད་རྒྱུ་རྒྱུ་གང་ལྟར་ཡང་མདང་དགོང་དེར་ངས་ཐད་གཏོང་ད་ཁྱོད་རིག་རྒྱུ་ཁར་སང་མདང་དགོང་ཁར་ནུབ་ངས་ཐད་གཏོང་མ་ཡིན་ཁྱོད་ཐད་གཏོང་ཡིན། ཁ་ན་ངས་ར་ཤེས་པ་ཐད་གཏོང་ཙི་ཟ་བཟོས་ས་ལང་གི། བཀའ་དྲིན་ཆེ་སྒྲོལ་མ་ལགས་ཅིག་གི་འདུག་བཀའ་དྲིན་ཆེ། ཞང་དེ་ཡིས་ཟེར་གི་འདུག་ར། དེ་ག། དེ་ག། དེ་ག་དེ་ག། དེ་རིང་ཚེས་པ་14་རེད་ལེ། 14་རེད་15་རེད། དེ་རིང་མི་ཤོག་བུ་ཚེ་བརྟན་ཡིན་བ། བཀའ་དྲིན་ཆེ། མཛེས་མ་ཆེ་ཕེབས་སུ་ཞུ། བཀའ་དྲིན་ཆེ། ཞེམ་རྣམ་པ་སྙིང་མ་དྲང་མོ་གནས་འོང་རུ་ཅུ་དང་ཁ་དྲོ་ཚེ་རིང་། ད་ག་ངས་སྙིང་མ་གནས་རུ་ཅུ་མ་ཚེ་ཁྱེད་རྣམ་པ་སེམས་མི་ཧོ་དང་ངས་གཏམ་རྒྱུད་བཤད་སུ་ཡོད་མ་ལེ། སྙིང་མ་དྲང་མོ་གནས་འོང་རུ་ཚེ་རིང་ལོ་བརྒྱ། དེ་ཅི་ག་རེད། ཧྲི་ཙི་དེ་སྐྱོ་ཡི་རེད་ཟེར། ཨོ། ཝ། དེ་ན་དྲང་མོ་ཡོད་སོང་སྐྱོ་ང་ཡིན་ལེ། འདི་ནི་དེ་རིང་15་ཙི་སང་གི་སྤུན་ཟླ་ཆ། སང་ཅི་ཡི་ཙི་སང་གི། མ་སང་16། འུ་ཅག་ས་གི་བོད་ལྗོངས་གི་ལྟ་འདྲ་ན་ད་ག་འདྲ་སང་15་རེད། ད་ལྟ་རེད་རེད་རེད་ཨང་། རྒྱུ་མཚན་ཅི་ཟིག་རེད། རྒྱུ་མཚན་ཅི་ཟིག་རེད། ཅི་རྒྱུ་མཚན་གང་། དེ་དུས་ཁྱེད་རང་དེ་རིང་བོད་ཚེས་ཆི་རེད་ཟེར་ཆི་རེད། དེ་ཚེས་པ་12་ཉིན་པར་ཡང་ཅོ་ཤ་བ་འདྲ་འགྲོ་རྒྱུ་ནི་ཅི་ཞིག་དྲན་ལེ། ཙོ་མོ་པོ་ཙོ་ལེ་ངེ། ཅི་འགྲོ་རྒྱུ་མེད་ནི། དེ་ཁྱོད་ང་རོ་ཁ་བཟོ་ནི། བཟོ། ཡིན་ཟ་ཡིན་ཟ། ངུ་པོ་བཟོ་ཅེ་རྫས་བཤད་ཚོ་ཁྱོད། ཁྱོད་ངོ་ཅེ་ཁྱོད་མི་འདྲ་ཚོ། ཁྱོད་མ་ཚ་ང་ཡིད་ཀྱི་ཉ་ཙམ་མི་ཚེ་ཅི་བཟོ་ཡི་དེ་ཁྱོད་ཡིད་ཀྱི་མེད་ངུ་པོ་གི་ཟེར། ལེ་ལ་ཡ་སྤུན་ཟླ་ཅེ། བརྩེ་དུང་དང་གི་མོ་ཡིད་ཀྱི་མེད་ཟེར་ད་གི་རང་བཞིན་གི་ཁ་བརྡ་བྱས་ནས་ཡིད་ཀྱི་མེད་ད་དོག་ཆེ་ན། ད་དོག་ཟེར་ངི་ཚེ་ཁྱོད་ང་ཆུ་མོ་ཚོ་རོ་ཁ་བཟོ་ནི་ཡིན། ཁྱོད་རོགས་པ་བྱེད་དགོས། དེ་ཟེར་མི་ཤེས་ད་རེད། དེ་སྲིད་ཕྱིན་མ་ད་གི་ཁྱོད་ང་ཚོ་ཤ་ཀུན། ཁྱེད་ཆོས་ཚེས་པ་15་ནང་རེད་ཟེར་དྲན་རེད་འདུག་ངས་ཁྱོད་ཅི་ཟིན་ཟ་འོ་སོང་མ། དེ་མར་ཁྱོད་ཅིག་ཡང་ཅིག་ལས་རྒྱུ་རྒྱུ་རེད་བསམ་དྲ་ངས་ཚེས་པ་12་ཉིན་པར། ད་ཅི་ད་དགེ་ཚོགས་ཕྲ་མོ་རྫིས་ཐིག་གོ་གོ། དེ་དགེ་ཚོགས་ཀྱི་མ་ཟེར་ད་མ་ཅི་ཟེར་གོ་རོ། མདང་ནུབ་མཁའ་འགྲོ་མ། དོ་ནུབ་མཁའ་འགྲོ་མ་ཡོད་ག་བཟང་གི་ཟིག་ཡོད་གོ་མོ་མཁའ་འགྲོ་མ་དོ་དགོང་། འདོད་ཅི་དེ་དང་མ་ཟེར་རེད། མདང་དགོང་གི་ཐད་གཏོང་ཡིན། དོ་དགོང་མཁའ་འགྲོ་མ་འུ་གི་ཕོ་བྲང་ནང་ན་མཁའ་འགྲོ་མ་ཡིན་ལེ། ཕོ་བྲང་གི་དབུ་རྩེ་ན་ཞིག་གི་སེ་དབུ་ཁྲུ་ནུ་མིར་གི་ཆེ་ཆེ། འོ་དེ་ནས་གི་འུ་ཅ་ལ་མ་ཅ་ལ་འུ་ཤ་མ། པ་རེ་ཅིག་གོ་ཤང་ཙེ་ཨོ་ཆེ་ཀན་ང་འབྲེལ་བ་བཟོ་མི་ཐུབ་ཏོ་དོ། པོ་ཙང་དོན་ཡིན། སོང་ཉི་རེད་ཟེར། འོ་ལགས་སོ་ལགས་སོ། འོ་ཀི་ཚེ་རིང་། ཁྱེད་ང་ཚོ་སྐད་འབྲེལ་བ་བཟོ་མི་ཐུབ་ལ་རེད། ངས་འདི་དང་ལེན་བཟོ་ཡོང་གོང་ལ་མེད་དུ་ཟེར་ཡིན་གི་ཏི་ཨ་རེད་ལ། ཚེ་ཞའོ། འུ་གཉིས་གཅིག་གི་སྙན་ངག་མང་བོ་ཅིག་དྲན་གི་ཅི་དགོས་འདུག་གོ་ངོ་པོ། སྙིང་རྗེ་ཉེ་ཟིག་གི་ཞི་མོ་ཟིག་གི་སྙན་ངག་མང་བོ་ཟིག་བྲིས་ཡོད། སོ་ངུ་གཉིས་ལ། ཨོ་ཡེ། སྐར་ཅི་འདོན་ད་ཁ་ཁ་ཁ། ཅི་འདོན་ད། ང་འདི་བཀའ་འདྲི་གནང་ན་དེ། དེ་ཁྱོད་གི་སི་བཀའ་འདྲི་གནང་ས་ར་ལེན་ག་ཉིན་ན། ད་འདི་དེ་ཐད་གཏོང་གི་འདུག་མ་མོ་ད་འདི་ནང་ན་མི་ཧ་བོ། དེ་ཁྱོད་དེ་ནང་དེ་ནང་ཧ་ར་བསྐུར་ཐོང་། ཁྱོད་བསྐུར་མི་ཟེར་ནི་བསྐུར་མེད་ནི། མི་ཤོག་ང་བསྐུར་ཡོང་མ་ཐག་ང་འདི་སྐད་འཕྲིན་དུ་མི་ནི་ཆ་བསྐུར་མེད་ན་ང་དགེ་སྐད་འཕྲིན་ནང་བསྐུར་ཡོང་ནི་མ་རེད་ན་ཡོད་ནི་མ་ར། ཡོད་སི། ཤ་ཚ་ཡིན་ཉེ་ཆེ་ཉམས་ཀྱི། ཤིང་འདོན་ད་ཁར་ཆུ་མོ་ཟིག་བྲིས་ཡོད་ཅིག་ད། ད་གི་སར་གོ་ནང་ཟིག་འདོན་ད་དོར་གོ་དེ་འདི་ནང་སེར་མི་ལང་གི། དེ་ཁྱོད་ས་ཧ་ར་བསྐུར་གཏོང་ནི་མི་ཆོག་གི་ནི། བསྐུར་བཏང་གང་བསྐུར་བཏང་གོ་ནི། ཁྱོད་ཁ་པར་གཉིས་མེད་ནི། ཡོད། དེ་འདི་ཁ་པར་ནང་དེ་དང་ཧ་ར་བསྐུར་བཏང་། ད་འདི་ཁ་པར་ནང་གན་ཁ་ཡི་དང་གི་དོ་རུ་དེ་མོ། ཁུ་ཆུང་ཟིག་ཁ་ན་ཨ་དྲག་ན། ཨ་དྲག་སང་གོང་གི་ཆོད་དོ། ཨོ་ཡ། དེ་ཁྱོད་བསྐུར་ཡོད་ཟེར་བསྐུར་མེད་ནི། ངས་འགྲིག་མ་ད་ངས་ཁ་པར་ལྟ་ཡི་དྲི་མ་ད་མ་ཚ། ངི་ནུ་མོ་གི་འདི་ནི་ཅ་ལག་ཡར་མར་འཕྲོད་མི་འཕྲོད་ཚང་མ་ལེན་རྒྱུ་ཟིག་ངི་ཁ་པར་ངི་ནུ་མོ་ལ་ཕྱི་རུ་དེ་གཏོང་ནི་དེ་གི་ང་ཁོ་མ་ད། འདི་སྙན་ངག་ཅིག་ཀ་རེ་ཅིག་ད་ཅི་ཉང་མི་ཁྲི་ད་ནང་གོ་ཆེ་ཅི་ཡར་ཧྲ་ལ་ཅི་ཉང་མི་ད་ཅིག་ནང་དོ། ང་ཁོ་ག་ཟེར་ནས། ཁོ་ངས་ནི་སྙན་ངག་མཉམ་བྲིས་ག་ཡོང་གི། ཀ་རི་བ་སི། ཀ་རི་སི། བུ་མོ་ཚེ་ཞོག་ལ་ཅི་ཅི་ལྟ་མ། བུ་མོ་ཚེ་ཞོག་ལ་འཛིན་ག། ད་རང་གི་ཐོ། ས་མཐའ་འཁྱམས་པའི་བུ་མོ་ང་རང་། ཁེར་རྐྱང་བཀའ་དྲིན་ཆེ་ཉང་ན་ནོ།